ད་ཤེས་ཡོག་བཏང་མ་རེད། སེམས་སྐྱོ་རོགས་ཡིན། ཨོ་ཙི་ལགས་ད། དུས་ཚོད་ས་དེ་འདྲའི་འགྲོ་མགྱོགས་ལ། རྨོ་རུ་ཆགས་ཚར་ཤག་ཡིན་གོ་ཆུ། དུས་ཚོད་ལ་སྙིང་རྗེ་མེད་ཡ་ཆ་རེད། ཨ་མ་རང་ང་ཆུ་ད། སྤོ་སྤོ་རྐྱང་ཆགས་བསྡད་ད། ང་རང་ཆུང་དུས་ཙམ་པ་མཛེས་མ་ར་ཞེ་པོ་ཅིག་ཡིན་བསམ། ད་ད་ལྟ་ཞེ་པོ་ཅིག་རྒས་ཚར་ཤག་དངོས་གནས། རེད་ལ། ཆུང་ཆུང་གི་དུས་ད་ཨ་མ་རང་དངོས་གནས། ཕོ་སྐྱེས་སེམས་པ་ཤོར་ཡ་ད། མོ་སྐྱེས་གཉིད་ལམ་ལོག་ཡ་དུས་ད། པཱ་ལགས་རང་ཆུང་ཆུང་གི་དུས་སྟེར་སྲོལ་ཡོད་སྐུ་མཁྱེན། རེད། བུ་མོ་མང་པོ་ཡང་སེམས་ཤོར་འགྲོ་ག་ཅིག་ད། དངོས་གནས་རེད་པས། ཅིག་ལབ་ད་སུ། ཡ་ཡ་ཡ་སུ་རེད་ཨ། ག་ཅི་ག་ཡོང་གི་ཡོད་དེ། སུ་རེད། ལབ་ད་ཅི། ལབ་ད་ཅི། དེ་ཡང་དངངས་སྐྲག་ལངས་ཚར་སོང་ཨ། མ་རེད་ལབ་ད། ད་ལྟ་ལབ་ནས་ཕྱི་དྲགས་པ་རེད་ད། སུ་བར། ཕྱི་དྲགས་མ་རེད། ང་རང་ཚོ་མཉམ་དུ་འགྲོ་མཁན་བུ་མོ་དེ་མ་རེད་ད། རེད། བྱས་ཙང་བྱས་ཙང་མགྱོགས་ཙམ་མ་ལབ་བྱས་སྔ་ས་ནས་ལབ་ན། བུ་མོ་དེ་དངོས་གནས་སྙིང་རྗེ་མོ་ཞེ་པོ་ཅིག་ཡོད། ད་ང་ཕང་ངེ་ཕང་ཉེར་གཅིག་བྱས། དེ། གཏམ་དྲིས་ནས་མ་བྱུང་སྒུག་ནས་བྱུང་བྱས་པ་རེད། དེ་དུས་ལབ་ཡོད་ན་ཡང་། པཱ་ལགས་རང་གིས་ང་བཞག་བྱས། བུ་མོ་གཅིག་པུ་དེ་ཚོ་རྐུབ་འགྲོ་ཉེན་ཡིན་པས། ཡོག་ཤི་ཡོག་ཤི། ཞེ་དྲག་མ་ལབ་ཤི། ཨ་མ་རང་ལ་རེ་བ་རྒྱག་མཁན་ཆག་པ་འཁོར་ཡོད་པ་ད། ཨ་བོ་སྐུ་མཁྱེན་གོ་ད། ད་ལྟ་སྤོབས་པ་ཆགས་ནས་མེད་ད་སྐུ་མཁྱེན་ད། སེམས་ནང་ལ་ཉར་བསྡད་ཡོད་ད། ཡག་པོ་བྱས་ཉོན་ཤི། ངས་དེ་གས་མར་འགྲེལ་བཤད་རྒྱག་ཉོན་ཨ། རྒྱོབ་ད། དང་པོ་དང་པོ་ང་ཚོ་གཞོན་ནུ་ཤེས་ཡོན་ཅན་འགྲོ་དུས་དོན་གྲུབ་ཟེར་མཁན་དེ་ཨ་མ་རང་ལ་དགའ་པོ་བྱེད་ཀྱི་ཡོད་པ། དེ་ནས་ལྷ་ས་ནས་ཨ་མ་རང་ལ་ཆིང་ཧྲུའུ་ཟེར་འདྲ་ཞིག་ཡང་ཆག་པ་ཅིག་བསྐུར་བྱུང་བ། ཨ་བོ། དེ་ནས་ང་རང་ཚོ་གྲོང་ཚོའི་ནང་ག་རེ་ཟ་མི་སྐམ་པོ་ཅིག་མེད་པས། ཇིབ་བསྡད་པས་སུ་སྟེར་སུ་ཚབ་རུ་ཆོག་དེ་མིང་ད་ཅིག་ཟ། ཨ་སྟོབས་རྒྱལ། ཨོ་དེ་དེ་མིང་ད་གསལ་གསལ་ཏིང་ཏིང་བཤད་དང་བ་དེ། ཨོ་བྱས་ཙང་ཨོ་དེ། སྙིང་རྗེ། ཨ་སྟོབས་རྒྱལ་ང་དགའ་པོ་ཞེ་པོ་ཡོད་རེད་ཉ་ལ། རེད་རེད། དངོས་གནས་རེད། དེ་དུས་དགོན་པ་ཡོ་བར་ཁྲིད་ནས་འདྲ། གཡོག་པོ་བཏང་ནས་འདྲ། ལས་ཀ་ག་རེ་བྱས་ནས་མི་དེ་ཨ་མ་རང་ཁྲིད་དེ་བསྡད་བསྡད་འདུག་རེད་རེད། དེ་དུས་ཨ་སྟོབས་རྒྱལ་མོ་རང་དངོས་གནས་བྱས་ན་ང་དགའ་པོ་ཞེ་པོ་ཅིག་ཡོད་རེད། ཨོ། དེ་ལས་ཁ་ནས་ཅིག་ལབ་མ་ནུས་བྱས་ཉ་ལ། སྙིང་རྗེ་ཡར་བྱས་རེད། དུག་ལོག་སྐྱོ་པོ་རེད་སོང་ཙང་། ངོ་ར་ཞུ་ཚ་ཆེ་དེ་ག་ཅིག་རེད། ཡིན་པ་བྱས་ཙང་། ང་ནི་མི་དེ་གཡག་གུ་སྟོན་གྱི་མེད་པ་པགས་ཚག་དྲག་པས་ཡོ་ཡོ་གོན་ཐེབས་ཤི་ད་འཐུང་གི། མགོ་དེ་འདིར་བྱོ་རེད། ཡིན་ནའི་ལས། ད་ཨ་སྟོབས་རྒྱལ་མོ་ན་དུག་ལོག་སྐྱོ་པོར་བྱོ་དེ་ལས་ཡང་། རུས་ཟུར་དེ་ཚོ་ཡང་མི་དེ་དུས་སྟེར་སོ་ཡོད་ད། ཨོ་ཙར་སོག་རེད། དཔེར་ན་ད་ལྟའི་འཚོ་བ་ཆ་རྐྱེན་རེ་བྱས་དུག་ལོག་ཡག་པོར་ཅིག་ཡོད་པ་ཡིན་ན་ཡང་། ད་ལྟའི་སྐད་ཆ་དེ་ག་རེ་ཟ། ཧྲའི་ཀོ་ཟེར་དེ་རེད་ཁོ་ཚོ་ད། དེ་དུས་དངོས་གནས་ཨ་མ་རང་རྦད་དེ་ཨ་ཅོ་སྟོབས་རྒྱལ་ཟེར་དེ་སེམས་པ་ཤོར་བསྡད་འདུག་ག་ང་རས་མགྱོགས་པོ་མགྱོགས་པོ་ཨ་མ་རང་བདག་པོ་རྒྱབ་མ་གཏོགས་ཅིག་ད་ཚོད་ཨ་མ་རང་ཨ་ཅོ་སྟོབས་རྒྱལ་ཟེར་དེ་མནའ་མ་ཆགས་ཡོད་ན། དངོས་གནས་སྤུ་གུ་ལྔ་དྲུག་སྐྱེས་ཞིང་པ་ཞིང་རྐྱང་སྐོར་ཆགས་བསྡད་པ་རེད། དེ་འདྲ་དེ་མེད་སྐུ་མཁྱེན་བ། དེ་འདྲ་སེམས་ཤོར་ཨ་ནི་སྐུ་མཁྱེན་བ། ཡ་ད་ཁྱོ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 ། ཨ་ཙི། ད་སོ་སོའི་ཉལ་ས་ཕར་རྒྱུགས། དེ་འདྲ་དེ་ཆམ་པ་རྒྱག་རོགས། ཏིག་ཞོག་ད། ཡ་ས་ཁྱོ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 ། མོ་དེ་ནི། དེ་སོ་ཨིན་འདྲ་དེ་དེ་ཆམ་པ་རྒྱབ་རོགས་ཡིན། ཡ་ད་ཅི། ང་ནི་ཉལ་ཡིན་ད། ཉོ་ཉོ་ཉོ་ད། ལོག་ཉལ་ཟེར། སྙིང་རྗེ་ད། ཨ་སྟོབས་རྒྱལ་མ་ར་ཉལ་ལ། སྟོབས་རྒྱལ་སྟོབས་རྒྱལ། ད་ལས་ཞེ་ད་ལབ་མ་ཡོང་། ད་འོ་ན་སྟོབས་རྒྱལ་ཟེར་ལབ་མ་ཡོང་། ད་ལབ་དགོས་མ་རེད། ད་ང་ཚོ་ད་ལས་ཁོག་པ་ཆེན་པོ་རེད་བ། ད་ཞོག་སྐུ་མཁྱེན། དངོས་གནས་ཡ། ཐོག་འདབ་ཏུ་མི་དེ་ནི་ང་སྔ་ས་ནས་རྒྱག་རེས་རྒྱབ་དེ་རྩེ་རེས་བཏང་ད་ཞོག་ཞོག་ཞོག་གྲ་མར་ད་སྐུ་མཁྱེན་ཁྱོད་དེ་འདྲའི་རག་པས་ར། སྐྱིད་པོ་བྱས་ཡིན་བསམ་ས་ཞིག་ཞིག་བློ། ཨོ། རྒན་བཀྲ་ཤིས་ལགས་བཞུགས་འདུག་གས། ང་ངོ་ཤེས་མི་འདུག་གས། པཱ་ལགས། ཨོ་ཡ། དེ་ཤོག་ལ། དེ་མཚན་སྙན་འདུག་ག་ཡོ། ཨོ་ཡ། ད་དུང་དེ་རེད། ཨོ་ཡ། ཨོ་རྒན་ལགས། ཡོ་ཤོ་ཡོ་ཤོ། ཡོ་ཤོ་ཡོ་ཤོ། གལ་ཆེ་མ་རེད། ལོ་ཐུགས་རྗེ་གནང་། རྒན་བཀྲ་ཤིས་ལགས། སྐུ་ཁམས་བཟང་། ཁྱེད་རང་། ཡ། ང་སྟོབས་རྒྱལ་ཡིན། ཨ་ཅོ་སྟོབས་རྒྱལ། ཨོ། ཨོ་ཙི་ལ། ངོ་མ་ཤེས་པ། ཡ་ཡ། ཞུ་དུ་ཞུ་དུ་ཞུ་དུ། ཐུགས་ཁག་མི་འདུག་ཐུགས་ཁག་མི་འདུག་ལོ་མང་པོ་མི་འདུག་རེད་བ། ལོ་ལོ་ལོ། ཞུ་ཞུ་ཞུ། རྒན་བཀྲ་ཤིས་ལགས། དེ་ཡང་། ཕྱུར་ར་བྱས་མར་ཅིག་བྱས་ཡོད་པས་ནི་ད་དུང་ཤ་ཅིག་བྱས། ཨ་ཙི། ཨ་ཅོ་སྟོབས་རྒྱལ་ལགས། དེ་འདྲས་གནང་དགོས་མ་རེད། ཨ་ཙི་གང་གནང་མ་རེད། དེ་ཚོ་ཚང་མ་ང་ཚོ་གྲོང་གསེབ་ཀྱི་ཐུན་མོང་རེད་བ། རྒན་བཀྲ་ཤིས་ལགས། མར་དེ་སོས་པ་སོས་རྐྱང་ཡིན། མཛོ་མོའི་མར་ཡིན། ཨ་ཅོ་སྟོབས་རྒྱལ་ལགས་དེ་འདྲས་ཁྱོང་གནང་དགོས་མ་རེད། ཨ་ཙི། ང་ཚོ་གྲོང་གསེབ་ལ་ཡ་ཐོན་ཁུངས་འདི་ལས་མེད་པ། ད་ནི་ཞུ་ཞུ་ཞུ། ལགས་སོ་ལགས་སོ་ལགས་སོ། ཞེ་ད་ཞེ་ད། ལགས་སོ། ཐུགས་རྗེ་གནང་། དེང་སང་བྲེལ་བ་ཚ་ལོས་ཡོད་ན། བྲེལ་བ་སུ་མེད་ད། རྒན་ཡོལ་ཞུས་ཡིན་པ། ཨོ་ད་ད་ལོས་ལོས་རེད། ལོས། བུ་ཅི་ན་ལས་བས་གཞོན་པ་ཚ་ཐུབ་པ། གཞོན་པ་གཞོན་རྐྱང་རེད་ད། གཟུགས་པོ་ལོན་མ་གཏོགས་སེམས་ཞེ་དྲག་ལོན་གྱི་འདུག་བ་བེ་ཤ་བུ། ཨོ་ཡ། ཨ་ཅག་ཉི་མ་ལགས་ག་པར་ཕེབས་སོང་། ཨོ། ཁོ་ཚོ་རྒན་གོག་ཡོང་དུས་མཉམ་དུ་ཕྱི་ལོགས་ཕྱིན་སོང་། ཡོང་འགྲོ་ཡོད། ཨ་ལེ། ད་ང་རང་ཡི་ད་རེས་ལྷ་ས་ཡ་དོན་དག་ཆེན་པོ་བྱོས་པ། བྱས་ཙང་ཞོར་ལ་ཡ་ཁྱེད་རང་ཚོ་ལ་ལྟ་ཚེ་བྱ་ཡོང་། ཙི། ཐུགས་རྗེ་ཐུགས་རྗེ། ཨ་ཅོ་སྟོབས་རྒྱལ་ལགས། ད་དེ་ཤག་གྲོང་གསེབ་ལ་བྲེལ་བ་ཚ་ལོས་འདུག་ལགས། ད་རྒན་བཀྲ་ཤིས་ལགས་ལ་ཞུ་རྒྱུ། དེང་སང་ཡ་ག་རེ་ཟེར་ན། སྤྱི་ཚོགས་རིང་ལུགས་ཀྱི་གྲོང་གསེབ་གསར་པ་འཛུགས་སྐྲུན་བྱས། རེད། རེད། ཞིང་འབྲོག་མང་ཚོགས་ཀྱི་སྡོད་ཁང་བསྐྱར་གསོ་བྱེད་ཡ་དེ་བྱས། ལགས་ལགས། འོ་ད་ལས་འགུལ་དེ་ཚོ་ལས་ཀ་མང་པོ་ཞེ་པོ་འདུག་རེད་རེད་རེད། ཁང་པ་རྒྱབ་ཡ་ལ་སོགས་པ། ཆུ་ཀ་ལ་བཟོ་ཡ། ལམ་ཁ་བཟོ་ཡ། ད་དེ་ལས་ཀ་རེད་འོ་ད། རེད་རེད། ད་བྱས་ན། སྔོན་མ་ང་ཚོ་དེ་ཚོ་འགྱུར་ལྡོག་ཨོ་ཙི་བྱུང་ཡོད་ཀྱི་ད། ཨོ་ཙི་འགྱུར་ལྡོག་ཡོད་དགོས་བྱུང་། སྔོན་མ་ས་ལ་བསྡད་ཡོད་མ་རེད་ད། རེད། སྔོན་མ་ཁང་པ་རྙིང་པ་དེ་ཚོ་ཚང་མ་ལོ་ཕར་བཤིག་ཁང་པ་གསར་པ་རྒྱོབ། ད་དེ་ནས་ལམ་ཁ་ཐལ་ལོ་ཚུབ་ཚུབ་འདྲ་ཡོད་པ། ཨོ་ཡོད་ཡོད་ཡོད། ད་དེང་སང་སྣུམ་ནག་ལམ་ཁ་བཏིང་བྱས་པ་དེ་འཇམ་ཐིང་ཐིང་ཆགས། ད་ལྟ་ཡག་པོ་ཞེ་པོ་ཆགས་རེད། འགྱུར་ལྡོག་ཆེན་པོ་ཡོད་རེད་ད། རེད་རེད་རེད། ཁྱེད་རང་རྗེས་མ་ཅིག་ཕེབས་གནང་ན་ཡག་པོ་འདུག་པ། ད་ཅིག་ཡོང་གི་ཡིན་ད། རྗེས་མ་ཅིག་ཡོང་གི་ཡིན། དངོས་གནས་ཡིན། པཱ་ལགས་ག་གེ་ཟེར་བ་རེད། ཨ་ཙི་རང་ཧ་གོ་མ་རེད། རང་ཆུང་ཆུང་རེད་དེ། སྔོན་མ་ང་ཚོ་པཱ་ལགས་ང་ཚོ་ཡི་གེ་གྲོང་གསེབ་བསྡད་དུས། ཨོ་དེ་ཟེར་ཡོད་རེད། ཡ། ཨ་མ་ལགས། ཡ། ཨ་མ་ལགས། ད་ཚོ་དེ་གས། ཨ་མ། ལྟོས་དང་། སུ་སླེབས་འདུག་ཨ་ཅག་ཉི་མ་ལགས། སྐུ་ཁམས་བཟང་། འོ་ཙི་ལ། ཨ་ཙི་ཨ་སྟོབས་རྒྱལ་ལགས། ང་ཡིན་ད། ང་ཡིན་ད། ཉི་མ་ལགས། ང་ཡིན། སྟོབས་རྒྱལ་ལགས། ཨ་མ། ཨ་ཙི་འོ་ཙི་ལ། ལམ་སང་ངོ་ཤེས། ཨ་སྟོབས་རྒྱལ་ལགས། དངོས་གནས་ལོ་བཅུ་གྲངས་ཅིག་མཇལ་མ་བྱུང་ང་། ཨོ་ད་ལོ་མང་པོ་ཕྱིན་སོང་ཨ། འོ་ཙི་ལ། ད་ཁྱེད་རང་ནི། སྔོན་མ་ད་ག་རང་བསྡད་ཤག་ཅི་ཡང་བརྗེད་མི་འདུག་ཡིན་གྱི་མ་རེད། དངོས་གནས་བསྡད་ཤག་ཨ་རྒས་ཡོད་ད། ཞིང་པ་ཟེར་མཁན་དེ་ག་ཡོད་ད། འདི་སྒང་ལ་ཡ། ད་རིང་ན་བཟའ་དེ་ཡག་ག་མཆོད་ཤག་དངོས་གནས་རྫིག་པོ་ཞེ་པོ་ཆགས་གནང་འདུག་ཨ། རེད་པས། འོ་ཙི་ལ། ཡ་མ་ཞུ་ད། ངས་འདུག་བལྟས་དུས་ཁྱེད་རང་ཨེ་གཞོན་སོ་ཐོན་རོ། ད་འགྲོ་འགྲོ་ཕྱིན་འདུག་ཨ་ལ། ང་ལ། ངས་འདུག་བལྟས་ན། ཁྱེད་རང་གཞོན་སོ་དོད་རུ་ཞེ་པོ་ཕྱིན་ཤག་ངས་འདུག་བལྟས་དུས་ཁྱེད་རང་གཞོན་སོ་དོད་རུ། ཨ་ཙི་ཁྱེད་རང་གཞོན་སོ་དོད་རུ་ཕྱིན་ཤག་ཁྱེད་རང་གཟིགས་དང་། ཁྱེད་རང་གདོང་སྒང་སྨན་དེ་ཡོད་དུས་ཙམ་པ་ད་དུང་སྙིང་རྗེར་ཕྱིན་འདུག་ཨ། འོ་བྱས་པས། ད་སྔོན་མ་ཁྱེད་རང་བྱིང་པའི་སྒང་དེ་ལ་དེ་སྨན་ཅིག་བཀོལ་ཡ། ཨ་དེ་སྔ་ས་ནས་བཀོལ་ཚར། ཡ། བོད་སྐད་ཨ་ནི་ཡག་པོ་ཆགས་ཏེ་ཤག་གཙང་པོ་ཡག་པོ་ཆགས། ཡ་ད་ཁྱེད་རང་ཁྱེད་རང་ཨ་མ། ཨེ་ཅི་བྱས་བྱས་མ་སྡོད་ཤིག་ཡ། འོ་ཙི་ལ། དངོས་གནས། ལྟོས་དང་། ད་རིང་སླེབས་རེད་ད་བསམ་ཡས་མ་བྱུང་། ཁ་ལག་སོ་ཚོད་ཅིག་སྟོབས་རྒྱལ་ལགས་གྲོད་ཁོག་ལྟོགས་ཡོད། ཡ། ལྟོགས་མི་འདུག་ཨ་ཙི། ཡ། སྟོབས་རྒྱལ་ལགས། ད་བྱས་ན་ད་རིང་ཡང་ལྷོད་ལྷོད་བྱས་ཞུ་ཨ། ཡོང་ང་ཡོང་ང་ཡོང་ང་། ལྟོགས་ད་ག་ཞུ་ཞུ། ལྷོད་ལྷོད་བྱས་བསྡད་ཡིན་ད། པ་སྟོབས་རྒྱལ་ལགས་གསོལ་ཞུ་དང་། ཡོང་ང་། པ་སྟོབས་རྒྱལ་ལགས། གྲོང་གསེབ་སྐྱིད་ལོས་ཡོད་རེད། ཧོ་ད་བུ། གྲོང་གསེབ་ལ་བ་ད། གྲོང་ཁྱེར་ལས་སྐྱིད་པོ་ད་དེང་སང་སྔོན་མ་ནང་བཞིན་མ་རེད། འགྱུར་ལྡོག་ཞེ་དྲག་བྱུང་ཡོད་རེད། བྱས་ན་ང་གཅིག་ཁྲིད་ན་ཉིན་གཅིག་ཨོ་ཙི་ཡིན་དགོས་བྱུང་། འོ་ན། ལོ་གསར་ཚར་སོང་ན་ང་ཚོ་གྲོང་གསེབ་ལ་ཡ་དབྱར་སྐྱིད་ས་བཏང་གི་རེད། བྱས་ཙང་དེ་དུས་རང་པཱ་ལགས་ཨ་མ་ལགས་མཉམ་དུ་གདན་འདྲེན་ཞུ་ན། ཤོག་ཨ། ཨོ་ཙི་ཙི། ར་ད། ཨ་ནི་གསོལ་ཇ་མཆོད་དང་། ད་ན་ཞུ་ནི། ད་རེས་ཡང་མིན་ཐོབ་རྒྱག་གོ་རྒྱག་ལྷ་ས་ཅིག་ཕེབས་བྱུང་བ། ཞུས་ཙང་བྱས། ད་རེས་ཡང་ལྷ་ས་ཡ་དོན་དག་ཆེན་པོ་ཅིག་ཡོད། བྱས་ཙང་དེ་སྐོར་ཅིག་ཡོང་བ་ཡིན། ཨ་ལས་ལོས། དུས་ཚོད་ས་ག་ཅིག་ཞིབ་ཅིག་རེད་བ། ད་ང་རང་ཚོ་མ་མཇལ་བ་ལ་ཞེ་པོ་ཕྱིན་སོང་བ། ཞུས་ཙང་བྱས། ད་ང་ཚོ་ཚང་མ་ལོ་50་ཙམ་སླེབས་འདུག་བ། ཞུས་ཙང་50་ལྷག་ཙམ་སླེབས་ཡོད་ད། ཞུས་ཙང་ཞུས་ཙང་། མིའི་མི་ཚེ་ཟེར་མཁན་དེ་ཨ་འདྲ་རེད་ཤག་ལོ་ཞུས་ཙང་། སྔོན་མ་ང་རང་གྲོང་གསེབ་བསྡད་དུས་ལ། མི་ཁ་ལག་བཅད་འདི་ཞེ་པོ་སྐད་ཟ་ཡ་ཡོད་མ་རེད་དེ་ལས་སྣང་བ་སྐྱིད་པོ་ཞེ་པོ་ཅིག་ཡོད་རེད་བ། ཨོ་དེ་ཡིན་དགོས་བྱུང་། ང་ཚོ་ལས་ཀ་ག་རེ་བྱས་ནའི་ལས་ལམ་སང་གཞས་རེད་བ། རེད་རེད། གཞས་ག་རེ་བེ་ཏོ་འུར་སྒྲ་རྐྱང་བྱས་བསྡད་ག་ཅིག་རེད། རེད་རེད་རེད། རེད་རེད། འོ་བྱས་པས་ཨ་སྟོབས་རྒྱལ་ལགས། ང་ནི་སྔོན་མ་གནས་ཚུལ་འདི་ཚོ་ཅི་ཡང་བརྗེད་ཀྱི་མི་འདུག་དེ་དུས་ཙམ་པ། ང་རང་ཚོ་ལས་ཀ་ག་རེ་བྱས་ནའི་དཔེར་ན་བཙས་མ་བརྔ་ན་འདྲ་ཡུར་བུ་བཟོས་ནའི་འདྲ་གཞས་ཡག་པོ་འདྲ་གཏོང་རྒྱུ་ཡོད་པ། ད་དུང་ཡུར་བུ་བཟོ་དུས་གཞས་དེ་ད་སྙན་པོ་ཅིག་ཡོད་རེད། ཁྱེད་རང་གསུངས་ན་དེ་གསུང་དགོས་པས། ལས་ཤོག་ལས་ཤོག་ཟ། ལས་ཤོག་ལས་ཤོག་ཟ་རེད་པས། ཟ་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 ཟ། ད་ལྟ་ཚེ་ལ་བར་ཆད་ཡིན་ན་ཅིག་བྱས་ཟེར་ཡ་ཅིག་ཡོད་པ། ཚེ་སྙན་པོ་ཅིག་གཞས་དེ་གས་ངས་གོ་བ་ཅིག་རེད་ལ། ཅིག་བཏང་ན་ད་དེ། འདི་འདྲས་ཟེར་རེད། ལས་ཤོག་ལ་ལས་ཤོག་ལས་ལ་ཤོག་ལ། ཚེ་ལ་ད་བར་ཆད་མེད། མ་གཏོང་ས། ས་ས་ས་ད་རང་ས། ལས་ཤོག་ལ་ལས་ཤོག་ལས་ལ་ཡི་ཤོག་ལ། ཚེ་གང་། འདི་ས། ཚེ་གང་ལག་ཏུ་བཅོམ་ཤོག་ས། ལག་ཏུ། ཚེ་གང་ལག་ཏུ་བཅོམ་ཤོག་དངོས་གནས་གཞས་དེ་ཚོ་བཏང་ནས་སྔོན་མ་གནས་ཚུལ་དེ་ཚོ་ད་ཁྲ་ལེམ་དུ་མཐོང་གི། ཞེས་བཟང་ཆེ། ཡང་བསྐྱར་ཅིག་བཏང་ན་ད་ཡིན་ད། སྔོན་མ་དེ་འདྲའི་བརྗེད་འདུག་གས། ཨོ། སྔོན་མ་ག་བརྗེད་ཅིག་གནང་ཅིག་ཡིན་ད། ངས་འཇམ་པོ་བཏང་ག་ཞུ། ལས་ཤོག་ལ་ལས་ཤོག་ལས་ལ་ཡི་ཤོག་ལ། ཚེ་ལ་ད་བར་ཆད་མ་གཏོང་། ལས་ཤོག་ལ་ལས་ཤོག་ལས་ལ་ཡི་ཤོག་ལ། ཚེ་གང་ད་ལག་ཏུ་བཅོམ་ཤོག་ད་ག་རང་རེད། ས་ཞིག་རེད། ཐོག་སོ་གཉིས་སུ་ཡོང་ད། བཏང་ན་དངོས་གནས་ཧོབ་ཏེ་ཁ་ལོ་ཡ་ཆོག་འགྲོ་འདུག་ཨ། ད་ཡང་གཞོན་ནུ་སོར་ཆགས་འགྲོ་འདུག་ཨ། དངོས་གནས་ཆགས་ཡ་ཉེན་ཁ་འདུག་དཔེ་རེད་ཨ། དེ་དུས་ཙམ་པ། དེ་དུས་བསམ་བཏང་རོ་ཨ། དེ་དུས་ཙམ་པ་དངོས་གནས་ང་རང་སྟོབས་ཚང་བྱས་ཆོག་གི། གཞོན་ནུ་ཟེར་མཁན་དེ་དངོས་གནས་སྐྱིད་པོ་རེད་ཤག་རེད་ལ། ལ་ལ་ཨེ་ལ་ལ། ལ་ཨེ་ལ་ལ་ལ་ཨེ་ལ་ལ། ལ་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 ལ། ཨ་མ། ལ་ལ། ད་དེ་རིང་ནི་ཨ་མ་རང་ཉིན་མཚན་ཞིང་ལས་བྱས་ཏེ། ད་ཉིན་མཚན་བྱུང་པས། ལ་ལ་ལ་ཨེ་ལ་ལ། ཨ་ཙི་པཱ་ལགས། དངོས་གནས་སྔོན་མ་ལས་གཞས་དེ་ཚོ་སྙན་པོ་ཞེ་པོ་འདུག་ག་མེ། ལ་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 ལ། ལ་ལ་ཨེ་ལ་ལ། ལ་ཨེ་ལ་ལ་ལ་ཨེ་ལ་ལ། སྙན་པོ་འདུག་སྙན་པོ་འདུག་སྙན་པོ་ཞེ་པོ་འདུག་འོ་ཅག་ཨ་མ། དེ་ཉིན་ངས་གོན་ཡག་ཡག་རོང་པའི་ཤིང་སྔོན་པོ་བྱས་པ་དེ་མཐོང་བྱུང་བས། ད་མཐོང་མ་བྱུང་། སོ་སོ་ཚོད་དང་ང་མཐོང་མ་བྱུང་། ཚེ་ལ་བར་ཆད་མ་གཏོང་། ཚེ་གང་ལག་ཏུ་བཅངས་ཡོད། ཚེ་ལ་བར་ཆད་མ་གཏོང་། ཨ་མ། ལ་ལ། ཁུ་སུ་ཨ་ཅག་ཕན་ཐོགས་ལགས་གོན་པའི་ལྷམ་གོག་དེ་ག་ནས་ཉོས་པའི་སུ་དོ། ལ་ལ་ཨེ་ལ་ལ་གང་ཞིག་ང་ཧ་གོ་མ་བྱུང་། ཨེ་ལ་ལ་མོ་ལ་ལ། ལ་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 ལ། ལ་ཨེ་ལ་ལ། ཚེ་ལ་བར་ཆད། ཚེ་ལ་བར་ཆད་མ་གཏོང་། ཚེ་གང་ལག་ཏུ་བཅོམ་ཡོད། ཚེ་ལ་བར་ཆད་མ་གཏོང་། འོ་ཙི་པཱ་ལགས། འོ་བྱས་པའི་སྔོན་མ་གད་མོ་ཤོར་ལམ་བར་གར་ཆ་ག་ད། སྔོན་མ་མི་ང་རང་ཚོ་གཞོན་ནུ་ཤེས་ཡོན་ཅན་གྲོང་གསེབ་བསྡད་དུས་ཡོར་བུ་སོགས་རྟག་པར་འགྲོ་དགོས་ཀྱི་མེད་པས། དེ་དུས་ཙམ་པ་མི་ཉིན་གཅིག་ཨ་སྟོབས་རྒྱལ་དང་ང་ཚོ་མཉམ་དུ་ཡོར་བུ་སོགས་འགྲོ་དུས། ང་མི་ཇ་ཐག་འཐེན་མཁན་དེ་མ་རེད། ཨ་སྟོབས་རྒྱལ་ཕར་དེ་མི་ཕིག་དེ་ནས་ཚུར་ཇ་མོ་བཙུགས་ཀྱི་ཡོད་རེད་པ། ངས་མི་ཨ་སྟོབས་རྒྱལ་གྱིས་ཇ་མོ་བཙུགས་གོ་ནས་ངས་མི་ཤུགས་ཏུ་བྱས་ཏེ། ཅོ་ཏོ་ས་དེ་ཁ་བོ་ཅིག་ལོག་སོང་། དེ། ཨ་རོ་བ་ནུ། དེ་གད་མོ་ཤོར་ཡ་གད་མི་འདུག་ཡ། ཨ་རོ། འོ་ཙི། འོ་བྱས་པས་ད་དུང་དེ་ཞིག་ད་གོ་ཚེ་རེད། ད་དུང་ལས་གཡུག་གི་བཏང་དུས་ཙམ་པ་ནི། ང་ཚོ་བུ་མོ་དེ་གས་པ་སྟེ་མི་དེ་ཨོ་འོ་རེད་ག་རེ་ཟ། ཚང་མ་ཨོ་གོ་རེད། ཨ་སྟོབས་རྒྱལ་དང་ཁོང་ཚོ་མི་བུ་དེ་གའི་ཁ་ཅིག་དེ་ཚོ་འབྲུག་ཨོ་འདུག་ཨ། དེ། ད་དེ་རིང་ཉིན་མཚན་ཨ་སྟོབས་རྒྱལ་ཨ་སྟོབས་རྒྱལ། ད་མ་གུམ་ཡ། ཁོ་ཚོས། རང་མེད་ལ་ཉེ་ཞིག་འདུག་ཁོ་ཚོས། ཤ་ཞིམ་པོའི་འཚོ་བ་ཨོ་ཟེར་བས། འོ་ད་འཚོ་བ་ད་འགྲིག་ཐག་ཆོད། ད་སྔོན་མ་སྐྱོ་པོ་ཡོད་ད། སྔོན་མ་ད་སྐྱོ་པོ་རེད། ད་དེང་སང་ཡིན་ནའི་མི་མང་ཆེ་བ་ཕྱུག་པོ་ཆགས་བྱས་འགྱུར་ལྡོག་ཆེན་པོ་བྱུང་ཡོད་ད། ཨ་ནི་ཁང་པ་ག་འདྲ་ཡོད། ལ། ང་ཚོའི་ཁང་པའི་བཟོ་འདྲ་ཡིད་འགྱུར་ད། ཁང་པ་ད། མང་ཆེ་བ་ཡང་གྲོང་ཁྱེར་དང་འདྲ་པོ་འདྲ་པོ་རེད། ཡིན་ན་ཡང་མི་ཚང་ཞེ་པོ་དེ་གི་ལོ། ཁྱེད་རང་ཚོ་ལས་ཏོག་ཙམ་གཟིགས་ཀྱི་རེད་ད། ལ། ཨོ། ད་ང་རང་ཆ་བཞག་པ་ཡིན་ན་ཁང་པ་འགྲིག་ཐག་ཆོད་ཡོད། རྡོ་རྩིག་གི་ཁང་པ་ཐོག་སོ་ཉིས་ཐོག་ཡིན། ཨོ། ད་དེའི་རྒྱ་ཁྱོན་ཆ་བཞག་པ་ཡིན་ན། ག་རེ་ཟ་དེ་ཕིང་ཕང་ས་མ་རེད། ཨོ། ད་དེ་400་ལྷག་ཙམ་ཡོད། ག་རེ་400་ལྷག་